ད་ང་དེ་ཨ་ནི་མ་གཞི་སྒྲོལ་མ་ཉིན་ལྟར་རེ་བཞིན་ངས་བཏོན་བསྡད་ཀྱི་ཡོད་རེད། ད་སྐབས་སུ་བབ་པ་ངས་སྒྲོལ་དཀར་གྱི་བདག་བསྐྱེད་བཏང་བྱས། ཚེ་སྦྱིན་ཡིད་བཞིན་འཁོར་ལོ་ཞལ་གཅིག་ཕྱག་གཉིས་པ་དེ་འདྲའི་ཅིག་ལ་གསལ་བྱས་ཡོད་རེད། དེ་ལྟར་བསམ་པའི་སྒོ་ནས་ད་ངས་བླ་མ་ལ་ཡ་མཎྜལ་མདོར་བསྡུས་ཤིག་ཕུལ་བར་ཞུ། ཆུ་ཤིང་མེ་ཏོག་སྦྲང་མ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བར་བགྱི། འགྲོ་ཀུན་རྣམ་དག་ཞིང་ལ་སྙོམས་པར་ཞུགས། ཕྱུག་རྒྱལ་མཚན་ཆུ་འཛིན་སྤུ་གྲིའི་གདན། མཐའ་ཡས་འགྲོ་འདི་ཕན་བདེའི་ཀུན་ལྡན། སྐྱེ་དང་ཡོན་ཏན་གནས་དང་འབད་པའི་ཕྱིར། སངས་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། ཆུ་ཀླུང་ཆེན་པོ་འདྲ་ཡི་ནི། སྡུག་བསྔལ་སེམས་ཅན་མཐའ་ཡས་ཤོག། བསྐལ་པ་བྱེ་བ་བསམ་ཡས། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆུ་ཀླུང་ཆེན་པོ་འདྲ་ཡི། སྡུག་བསྔལ་སེམས་ཅན་མཐའ་ཡས་སུ། བསྐལ་པ་བྱེ་བ་བསམ་ཡས། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆུ་ཀླུང་ཆེན་པོ་འདྲ་ཡི། སྡུག་བསྔལ་སེམས་ཅན་མཐའ་ཡས་སུ། བསྐལ་པ་བྱེ་བ་བསམ་ཡས། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ་གང་ནས་ཡང་དག་ཡང་མི། ད་དཔེ་ཆ་ཁོ་ར་བར་ཀློག་བཞག་ན། འོ་ལགས་སོ། རང་ཅག་རྣམས་ཀྱིས་དལ་འབྱོར་གྱི་རྟེན་བཟང་པོ་ཞིག་ལན་ཅིག་རྙེད་པ་འདི་ཆུད་མ་ཟོས་པར་སྙིང་པོ་ཅི་ལོན་རེ་མཛད་དགོས། སྙིང་པོར་གྱུར་པ་ནི་རྒྱལ་བའི་བསྟན་པའི་སྙིང་པོ་ཡོངས་སུ་རྫོགས་པ་ཚང་ལ་མ་ཚང་བ་ཞིག་ལ་ཐོས་བསམ་སྒོམ་གསུམ་བྱས་ཏེ་རང་གཞན་གཉིས་ཀའི་དོན་མཐར་ཕྱིན་པར་བྱེད་པ་ཞིག་ཡིན་ལ། དེ་ལྟ་བུ་ཞིག་བྱེད་པ་ལ་ཐོག་མར་ཚེ་ཡི་ལྷ་ཁྱད་པར་ཅན་ཞིག་ལ་བརྟེན་ནས་ཚེ་བསྲིང་བར་བྱ་བ་གནད་ཆེ་བས། དེ་ཡང་རྗེ་བཙུན་སྒྲོལ་མ་འདི་སྤྱིར་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ལྷ་མོའི་གཟུགས་སུ་ཤར་བ་ཡིན་ཞིང་། ལྷག་པར་འབྲོམ་ཆོས་ཀྱི་རྒྱལ་པོ་ལ་རྗེ་བཙུན་མ་ཉིད་ཀྱིས་ཁྱོད་ཀྱི་རྗེས་འབྲང་ཁོ་མོས་སྐྱོང་ཞེས། བཀའ་གདམས་ཀྱི་རྣམ་ཐར་གཙང་མ་འཛིན་པ་རྣམས་ལ་བུ་ལྟར་སྐྱོང་བར་ཞལ་གྱིས་བཞེས་པས། ཡིད་ཆེས་ཀྱི་དད་པ་བརྟན་པོ་མཛོད་ལ། ཚེ་དབང་ཟབ་མོ་འདི། ག་རེ། ད་ངས་ལ་ཁྱེད་ན་བགེགས་གཏོར་ལས་འགྲོ་བྱེད་དགོས་རེད། ཧཱུྃ་ཡེ་ཤེས་བསྐལ་པའི་མེ་དང་འབར་བའི། ད་བདག་འགྲིག་གི། ཧཱུྃ་ཡེ་ཤེས་བསྐལ་པའི་མེ་དང་འབར་བའི། མ་རིག་འདུས་པའི་མུན་ཁ་ཐམས་ཅད། ཞེ་སྡང་གཤིན་རྗེའི་འཇིགས་པ་ཐམས་ཅད་འཇོམས། དཔའ་བོ་ཆེན་པོ་དཔའ་རྩལ་དང་། རིག་འཛིན་སྲིན་པོའི་རྫོང་ནས་རང་འདྲ་བ། རིག་པའི་དགྲ་བོ་ཁྲོ་བོ། གདོན་འདྲེ་འདུལ་བའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་སྐྱེ། ཨོཾ་བཛྲ་ཀོ་ཏ། བཛྲ་མ་ཧཱ་ཀོ་ཏ། ཀོ་ཏ་རཛ་ས་པ་རི་ཝ་རེ་ཨེ་ཧེ་ཡ་ཡེ། ཨོཾ་བཛྲ་མ་ཧཱ་ཀོ་ཏ་རཛ་ས་པ་རི་ཝ་རེ། པ་ཝ་ར་ས་ཀཾ་ཨརྐཾ་པཱཎྜི་པྲིཐི་བི་ཏི་བི་ཨ་རོ་གྷ་ནི་ཤབྡ་པ་ཏི་ཙ་ཧཱུྃ་སྭཱ་ཧཱ། ཨོཾ་བཛྲ་མ་ཧཱ་ཀོ་ཏ་ས་པ་རི་ཝ་རེ་ཨོཾ་ཨཱཿཧཱུྃ། ཆོས་ཉིད་སྟོང་པ་གཉིས་མེད་ངང་ཉིད་ལས། འཇིག་རྟེན་སྐྱོང་བའི་འཇིག་རྟེན་སྤྱོད་པའི་ཚུལ་ཡང་མི་སྤོང་ཞིང་། ཐབས་ལ་མཁས་པའི་འཇིགས་བྱེད་སྐུ། ཁྲོ་ཞིང་འབར་བའི་ཚོགས་ལ་ཕྱག་འཚལ་ལོ། ཡེ་ཤེས་ཞི་བའི་ངང་ལ། གསུང་གི་ང་རོ་འབྲུག་སྟོང་ལྡིར་བས། མ་ལུས་དབང་དུ་སྡུད་ལ་ཕྱག་འཚལ་ལོ། ལྷག་པའི་ཡེ་ཤེས་རལ་པ་བདུད་རྩི་ཞིང་། སྡིག་པའི་མཚོན་ཆ་སྣ་ཚོགས། ཉོན་མོངས་དུག་ཅན་རྩད་ནས་འཇོམས་མཛད་པ། དྲི་གཙང་རྒྱན་གྱིས་བརྒྱན་ལ་ཕྱག། བསྐལ་པའི་མེ་དང་འབར་བའི་ཀློང་དཀྱིལ་ནས། དཔའ་བོའི་གདོང་དུ་དཀྱིལ་འཁོར། ཉི་ཟླ་འབར་བའི་སྤྱན་གྱིས་སྡང་མིག་གིས། བགེགས་དཔུང་སྲེག་པར་མཛད་ལ་ཕྱག། གཏུམ་ཆེན་བདུད་སྡེ་མེ་ལྟར་གཟི་བརྗིད་འབར། གློག་སྟོང་འཁྱུག་འདྲའི་ཁྲོ་གཉེར་ཅན། རྔམ་པའི་ང་རོ་ཁྲོ་གཉེར་གྱིས། རྔམ་པའི་ང་རོ་ཁྲོ་གཉེར། འབྲུག་སྒྲ་སྒྲོག་བཞིན་སྒྲོག། ཁྲོ་རྒྱལ་བགེགས་ཚོགས་འདུལ་ལ་ཕྱག་འཚལ་ལོ། འཇིགས་པའི་ཧཱུྃ་སྒྲ་མེ་སྒྲོག་ཅིང་། རྐྱེན་རྣམས་མ་ལུས་དངོས་གྲུབ་ཐམས་ཅད་སྩོལ་བ་ལ། བགེགས་ཀྱི་དགྲ་ལ་ཕྱག་འཚལ་བསྟོད། ཨོཾ། ཨོཾ་བཛྲ་མ་ཧཱ་ཀོ་ཏ་ན་བཛྲ་ཀོ་ཏ་ན་བཛྲ། ཨོཾ་ཨ་ཀ་རོ་མ་སྭཱ་ཧཱ་ཛ་མ་ན་ཨ་ཏི་འདི་མི་འདི་ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་ཀ་རོ་མ་སྭཱ་ཧཱ་ཛ་མ་ན་ཨོཾ་ཨཱཿཧཱུྃ་སྭཱ་ཧཱ། ཨོཾ་ཕཊ་སྭཱ་ཧཱ། རང་གི་ཐུགས་ཀའི་ཧཱུྃ་ལས། ཨོ་དེ། ད་ག་ས། ཚེ་དབང་བསྐུར་བ་ལ་བར་དུ་གཅོད་མཁན་གྱི་ད་སོ་སོའི་ལས་དབང་གིས་ཤར་བའི་ཕྱིར། བགེགས་ཀྱི་ཚོགས་མདུན་དུ་བཀུག་པར་གྱུར། ཨོཾ་སརྦ་བི་གྷ་ནེ་ན་མ་སརྦ་ཏ་ཏ། ཨོཾ་བི་ཤྭ་མུ་ཁ་བི་སྭཱ་ཧཱ་ཏེ་གོ་ཡང་ག་ར་པ་ན་ཡི་མ་ཀ་ན་ཀ། ཨོཾ་སརྦ་བི་གྷ་ནེ་ན་མ་སརྦ་ཏ་ཏ་ཨོཾ་བི་ཤྭ། སྭཱ་ཧཱ། ཏེ་གོ་ང་ར་ཕ་ན་ཡི་མ་ག་ང་ན། ཨོཾ་སརྦ་མེ་ན་ན་མོ་སརྦ་ཏ་ཏ། བ་ཡུ་བི་ཤུ་མུ་གི་བི་སྭཱ་ཧཱ། ཏེ་གོ་ང་ར་ཕ་ན་ཡི་མ་ག་ག་ན་ཁམས་སྭཱ་ཧཱ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཛྙཱ་ན་ཛྙཱ་ན་ཛྙཱ་ན་བ་ཡ་ཛྙཱ་ན། ཨོཾ་ཨ་ན་ཡ་ཧཱུྃ་བྷ་ག་ཝན་བི་ཡ་ར་ཛ་ཧཱུྃ་བྷེ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཛྙཱ་ན་ཛྙཱ་ན་ཛྙཱ་ན་བ་ཡ་ཛྙཱ་ན། ཨོཾ་ཨ་ན་བྷ་ག་ཝན་བི་ཡ་ར་ཛ་ཧཱུྃ་བྷེ། ཨོཾ་དཀྱིལ་འཁོར་ཆེན་པོའི་ས་བཅུ་ལ་གནས་པའི་ལྷ་ལ་སོགས་པའི་དགེ་སློང་ང་ནི་གནས་འདིར་ཚེ་དབང་བྱིན་རླབས་བྱེད། ཁྱེད་རྣམས་འདི་ནས་གཞན་དུ་འགྲོ་བར་གྱིས། གལ་ཏེ་ང་ཡི་བཀའ་ལས་འགལ་ཏེ་ན། ཡེ་ཤེས་སྤྱན་གྱི་རྡོ་རྗེ་འབར། མགོ་བོ་ཚལ་པ་བརྒྱར་ནི་འགས་གྱུར་ཅིག། བགེགས་རྣམས་བརླག་པར་འགྱུར་བ་གདོན་མི་ཟ། ན་མོ། རྗེ་བཙུན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ཀྱི་བཀའ་བདེན་པ་དང་། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་དང་། ཉན་རང་ཆོས་སྲུང་རྣམས་ཀྱི་བདེན་པ་དང་། ཁྱད་པར་དུ་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་ལྷ་ཚོགས་འཁོར་དང་བཅས་པའི་བདེན་མཐུ་ལ་བརྟེན་ནས། ཚེ་དབང་བསྐུར་བ་ལ་བར་དུ་གཅོད་པར་བརྩམས་པའི་བགེགས་ཀྱི་ཚོགས་གང་ཡིན་པ་ཐམས་ཅད་གཏོར་མ་འདིས་ཚིམ་པར་གྱིས་ལ་རང་རང་སོ་སོའི་གནས་སུ་སོང་ཞིག། གལ་ཏེ་མི་འགྲོ་ན་ཁྲོ་བོ་ཡི་རྡོ་རྗེ་མེ་རུ་གཏུམ་པས་མགོ་བོ་ཚལ་པ་བརྒྱར་འགས་པར་འགྱུར། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཛྙཱ་ན་ཛྙཱ་ན་བ་ཡ་ཛྙཱ་ན། སྒྲོལ་མ་འདི་སྒྲོལ་དཀར། སྒྲོལ་མ་འདི་ཨེ་ནི་སངས་རྒྱས་ཀྱི་ཕྲིན་ལས་རང་གཟུགས་ཐུན་མོང་མ་ཡིན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྔོན་གྱི་སྐྱེས་བུ་དམ་པ་མང་པོ་ཞིག་འཕགས་མ་སྒྲོལ་མ་ལ་བརྟེན་ནས་སྐུ་ཚེའི་བར་ཆད་སེལ་ཡག། ཨེ་ནི་བསྟན་པ་དང་འགྲོ་བའི་དོན་རྒྱ་ཆེར་མཛད་ཡག་བྱུང་བསྡད་པ་འདི་འདྲ་རེད། ཨེ་ནི་ལྷག་པར་འབྲོམ་ཆོས་ཀྱི་རྒྱལ་པོ་ལ་རྗེ་བཙུན་མ་ཉིད་ཀྱིས་ཁྱོད་ཀྱི་རྗེས་འབྲང་ཁོ་མོས་སྐྱོངས་འདི་འདྲ་གསུངས་འདུག་བ། འབྲོམ་སྟོན་པ་ལ་ཡ། རྗེ་བཙུན་མ་ཉིད་ཀྱིས་ཁྱོད་ཀྱི་རྗེས་འབྲང་ཁོ་མོས་སྐྱོངས་ཞེས་བཀའ་གདམས་ཀྱི་རྣམ་ཐར་གཙང་མ་འཛིན་པ་རྣམས་བུ་ལྟར་སྐྱོང་བ་ཞལ་གྱིས་བཞེས། ད་ཚེ་དབང་ཟབ་མོ་འདི་ཞུ་བའི་དོན་དུ་རྗེས་ཟློས་མཛད་པར་ཞུ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། ད་ཁྱེད་རྣམས་ཐུགས་བསམ་འདི་བཞིན་དུ་མཛོད། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་རང་གི་དྲིན་ཅན་གྱི་མ་ཤ་སྟག་ཡིན་ཞིང་། མ་དེ་རྣམས་གཙོ་བོ་སྡུག་བསྔལ་དུ་མས་ཉམ་ཐག་པ། ད་འདི་ལྟར་རེད། ང་ཚོ་འཛམ་བུ་གླིང་འདི་སྒང་གི་མི་མང་ཆེ་དེ་དེ་ག་ད་མི་སྲིད་པའི་སེམས་མ་སྐྱིད་པ་ཅིག་གི་ངང་ནས་འདུག་སེ་འགྲོ་བསྡད་ཀྱི་འདུག་ག། དེ་ཡ་ང་པོ་ཞེ་པོ་ཅིག་རེད། སེམས་སྐྱོ་ཡ་རེད་ཤག་རེད། དེ་བསམ་བློ་གཏོང་མི་ཤེས་པ་ཅིག་གིས་ཨེ་ནི་མི་ཚེ་སྐྱེལ་སྟངས་དེ་ཅིག་གིས་མི་ཚེ་སེམས་ཁྲལ་ཁོ་རའི་ངང་ནས་འདུག་སེ་སྐྱེལ་ཡ་ཅིག་གིས། ད་འདི་ཅིག་ལུས་འདི་དང་དགེ་བའི་གྲོགས་སུ་གྱུར་པའི་ཐོག་ནས་ཨེ་ནི་ཆོས་ཀྱི་བསམ་བློ་མ་བྲལ་བ་བྱས་ནས་བྱེད་ཐུབ་ན་ཨེ་ནི་མི་ཚེ་དོན་དང་ལྡན་པ་ཅིག་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས། ད་མི་ཚེ་དོན་དང་ལྡན་པ་ཅིག་གི་ཚེ་རིང་པོ་ཅིག་ཡོང་ཡག་ལ་ཨ་ནི་སྒྲོལ་དཀར་གྱི་ཅིག་བྱིན་རླབས་ཞུགས་པའི་ཐོག་ནས་མི་ཚེ་རིང་པོ་བསྡད་ཐུབ་ན་མི་ཚེ་རིང་བ། དངོས་གནས་དྲང་གནས་ཀྱི་ཅིག་བསླབ་པ་གསུམ་གྱི་ཉམས་ལེན་དང་འབྲེལ་བའི་ཐོག་ནས་མི་ཚེ་བཟང་པོ་མཐའ་འཁྱོངས་པ་ཅིག་ཡོང་ཐུབ་ཡ་ཕལ་ཆེར་རེད། ང་རང་ཆ་བཞག་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་སྒྲུབ་ཚར་མང་པོ་བྱས་ཡོད་རེད། གཅིག་གིས་དེ་འདྲ་གི་ཐོག་ནས་ཚེ་རིང་དུ་གནས་ཡག་ཅིག་ད་བྱུང་བསྡད་ཡོད་རེད། གང་ལྟར་བསྟན་པ་དང་འགྲོ་བའི་དོན་གང་འཚམ་དངོས་གནས་ཅིག་བསྟན་པ་དང་འགྲོ་བའི་དོན་ རྒྱ་ཆེན་པོ་བྱེད་ཐུབ་ཡ་ཅིག་བྱུང་ཡོད་རེད། འོ་དེ་གི་དེ་རེད། ད་ཨ་ནི་མི་ཚེ་དོན་དང་ལྡན་པ་ཅིག་ཆགས་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ། ད་ངེད་ལ་ཁྱེད་རང་རྣམས་རྗེ་བཙུན་སྒྲོལ་མའི་སྐུར་སྐྱེ་དགོས་ཀྱི་ཡོད་རེད། ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ། ཨོཾ་སུམྦྷ་ཝ་ཤུ་ཏུ་སརྦ་དྷརྨ་ག་ཤ་སོ། ད་གང་ལྟར་ང་ཚོ་སྤྱིར་བཏང་དུས་ཚོད་གནས་སྟངས་རུ་ཕྱོགས་གཅིག་ནས་བསམ་བློ་བཏང་ན་སྐྱོ་པོ་རེད། ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་མི་ལུས་ཐོབ། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། ང་རང་དེ་འདྲ་ལབ་ཏུ་ཤེས་ཀྱི་མ་རེད་དེ། ཡིན་ནའི་ད་གང་ལྟར་ངས་ད་རྗེ་བཙུན་སྒྲོལ་མའི་ཉམས་ལེན། རྒྱུད་སྡེ་སོ་སོའི་ཉམས་ལེན་མི་འདྲ་བ་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། ཉིན་རེ་བཞིན་དུ་སྒྲོལ་དཀར་གྱི་ཚེ་སྒྲུབ་བཏོན་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གིས་ད་དྲུང་ནས་ཨ་ནི་ཁྱེད་རང་ཚོས་ཚེ་དབང་ཟབ་མོ་ཞུ་ཡ་དེ་སྐལ་བ་བཟང་པོ་རེད། ང་རང་ཆ་བཞག་ནས་ད་ཚེ་སྒྲུབ་བྱས་ནས་ཕལ་ཆེར་མི་ཚེ་ལོ་110་གྲངས་ཅིག་འཚོ་ཐུབ་ཡ་ཅིག་གི་བཟོ་ལྟ་དེ་འདྲ་ཞིག་འདུག་དེ་ང་གཉིད་ལམ་ལ་དེ་འདྲ་བྱུང་བ་རེད། བྱས་ནས་ད་ཁྱེད་རང་ཚང་མ་ལ་གང་ལྟར་ཅིག་ཚེ་སྒྲུབ་སྒྲོལ་དཀར་གྱི་ཚེ་དབང་འདི་ཞུས་ནས་ཚེ་སྒྲུབ་ཡག་པོ་ཞིག་བྱས། ཨེ་ནི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ། ཨེ་ནི་མི་ཚེ་དོན་དང་ལྡན་པ་སྐྱེལ་བའི་ཐོག་ནས་དོན་དང་ལྡན་པ་ཟེར་ཡ་དེ། ཉེ་རིང་ཆགས་སྡང་དེ་འདྲའི་ངང་ནས་མི་ཚེ་སྐྱེལ་ཡ་སྐད་ཆ་མིན་པ་བྱས། དངོས་གནས་དྲང་གནས་ཀྱི་མི་ཚེ་བཟང་པོ་བཟང་མཐའ་འཁྱོངས་པ་ཞིག་བྱེད་ཀྱི་ཡིན་ན་ཨེ་ནི་མི་ཚེ་དོན་དང་ལྡན་པ་བྱུང་བ་རེད། འོ་དེ་འདྲ་ཡིན་དུས་འཕགས་མ་སྒྲོལ་མའི་ཚེ་སྒྲུབ་ལ་བརྟེན་ནས་ཚེ་རིང་པོ་བྱུང་བ་ཡིན་ན་ཡང་ཨེ་ནི་ཚེ་སྒྲུབ་རྗེ་བཙུན་སྒྲོལ་མའི་པའི་ག་སོགས་ད་མན་ངག་ནང་བཞིན་ང་ཚོ་ཞོགས་ཀས་ལངས་པ་དང་སེམས་བསྐྱེད་བཟང་པོ་ཅིག་བསམ་བློ་བཏང་ནས་བྱེད་ཀྱི་ཡིན་ན་སྒྲོལ་མ་དགྱེས་པའི་མཆོད་པ་ཟེར་ནས་འདི་རེད། སོ་སོའི་པའི་འདི་ཕྱི་དོན་ལྡན་འདི་དང་ཕྱི་མ་དོན་ལྡན་ཡོང་ཡ་དེ་སེམས་བཟང་པོ་ཅིག་གིས་ད་མི་ཚེ་སྐྱེལ་ཡ་བྱེད་ཀྱི་ཡིན་ན་དངོས་གནས་དྲང་གནས་ཀྱི་རང་གཞན་ཀུན་ལ་ཕ་གིའི་ཕན་ཐོགས་ཡ་ཅིག་གི་ཡག་པོ་ཞེ་དྲག་ཡོང་ཡ་རེད་ཤག་ང་རང་ཆ་བཞག་ན་ད་ཕ་ཡུལ་ནས་ཡར་ཡོང་ནས་ཆུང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 ་རེད། དེ་ནས་ཨེ་ནི་ཅིག་གི་སྒྲོལ་དཀར་གྱི་ཚེ་སྒྲུབ་དེ་འདྲ་བྱས། ཨེ་ནི་གཙོ་བོ་མི་ཡོངས་འཛིན་རྣམ་པ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་དགེ་བ་འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་རྒྱལ་བའི་དགོངས་པ་དང་མཐུན་པ་ཅིག་ངས་ཕལ་ཆེར་བྱས་ཤག་ད་དེའི་རིང་ང་རང་རྗེས་སུ་ཡི་རང་བྱེད་ཀྱི་ཡོད། ཁྱེད་རང་ཚོ་ཡིན་ནའི་བླ་མའི་རྗེས་བླ་མའི་ཞབས་ལ་གཏུགས་ཤིག་བྱེད་ཀྱི་ཡོད་པ་ཡིན་དུས་དངོས་གནས་དྲང་གནས་ཀྱི་དཔེ་འདི་ཕྱི་གཉིས་ཡོད་ཅིག་གི་ད་ཡོང་ཡག་ཅིག་རེད་ལ། ཁྱེད་རང་ཚང་མ་ལོག་ཧུར་ཐག་བྱེད་རོགས་བྱེད། བཀྲ་ཤིས་བདེ་ལེགས། ད་ཁྱེད་རང་སློབ་མ་རྣམས་སྒྲོལ་མའི་སྐོར་ཨ་ལས། སྔོན་ལ་བྱང་སྡོམ་འཛིན་པ་ཡིན་པ་རེད། ད་ཨེ་ནི་གསང་སྔགས་ལ་རྒྱུད་སྡེ་བཞི། ཨེ་ནི་རྒྱུད་སྡེ་བཞི་ག་ལོག་ལ་ཡ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་བས་གཙོ་བོ་བྱས་གསུངས་ཡོད་རེད། ཨེ་ནི་ཨ་ད་དེ་སེམས་བསྐྱེད་བཟང་པོ་སྐྱེ་ཡ་དེ་ད་གཙོ་བོ་བྱས་ནས་བྱེད་ཀྱི་ཡོད་ད། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ད་མི་ལུས་ཐོབ། དེ་རིང་ང་རང་ཚོ་དེ་ཆོས་ཕྱོགས་ཀྱི་ཐོག་ནས་དད་པས་ཀུན་ནས་བསླངས་ཏེ་དགའ་སྤྲོ་དང་ལྡན་པའི་ཐོག་ནས་ང་རང་ཚོ་དེ་འཛོམས་པ་རེད། ངའི་ངོས་ནས་ཆ་བཞག་ནས་མི་ཚེ་གང་པོ་ཅིག་གསང་བདེ་འཇིགས་གསུམ་གྱིས་མཚོན་པའི་ཅིག་ནི་ལྷག་པའི་ལྷ་མཆོག་མང་པོ་ཅིག་གིས་ད་བསྙེན་པ་བཏང་། ད་རེས་སྐབས་སུ་བབ་པ་སྒྲོལ་དཀར་གྱི་ད་ཚེ་སྒྲུབ་བསྙེན་པ་བཏང་བྱས་ད་འདུག་སེ་བྱས་ཡོད། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་ད་བླ་མ་ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཞལ་གཅིག་ཕྱག་གཉིས་པ་ཟེར་བ་དེ་དངོས་གནས་ལ་ཡོད་བསམ་པ་བྱས་བྱས། ད་ངས་བུམ་ཆུར་བས་ག་རེ། ད་ཐོག་མར་བྱང་སྡོམ་བཟུང་ཡ་དེ་རེད། གསང་སྔགས་ཀྱི་ཆོས་དེ་འདྲ་ཞིག་བྱེད་པ་ལ། བྱང་ཆུབ་སེམས་ཡོད་པ་ཞིག་མ་བྱུང་ན་ཨ་ནི་གསང་སྔགས་ཆད་འགྲོ་གི་ཡོད་རེད། གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་པ་ལ། དངོས་གནས་དྲང་གནས་ཀྱི་གསང་སྔགས་ཉམས་ལེན་བྱེད་ཡག་གི་དགོས་དོན་འདི་སེམས་ཅན་མཐའ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་བྱའོ་སྙམ་པའི་སེམས་ཤུགས་འདི་རྩ་བ་ལ་བཞག་པའི་ཐོག་ནས་ཨེ་ནི་ད་རྒྱུད་སྡེའི་ལྷ་ཚོགས་སྒོམ་ཡག་གིས་མཚོན་པའི་ཨེ་ནི་ཆེ་ས་རུ་ཆ་བཞག་ན་དུས་འཁོར་ཆ་བཞག་ན་འདི་ཚོ་ཚང་མ་ལོ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་བྱང་ཆུབ་ཀྱི་སེམས་ཀྱིས་གཞི་བཟུང་ནས་ཨེ་ནི་གསང་སྔགས་ཀྱི་ཆོ་ག་དེ་རིགས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དཔེར་ན་ང་རང་ཆ་བཞག་ན་ཞོགས་ཀ་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་གཙོ་བོ་བྱེད་ཀྱི་ཡོད། ཨེ་ནི་མར་ཉལ་ཁ་ལྷག་པ་ལ་བྱང་ཆུབ་ཀྱི་སེམས་བསམ་བློ་མ་བརྗེད་པ་བྱས་ནས་ཅིག་དྲན་བསྡད་ཡག་ཅིག་བྱེད་ཀྱི་ཡོད། ཨེ་ནི་བློ་བདེ་པོ་འདུག་ག། དངོས་གནས་དྲང་གནས་ཀྱི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་དོན་བྱའོ་སྙམ་པ་ཅིག་གིས་མི་ཚེ་ཐམས་ཅད་ག་ས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ང་རང་གི་མི་ཚེ་དེ་ཡོངས་སུ་བཏང་གི་ཡིན་བསམ་པ་ཅིག་གིས། ང་རའི་མི་ཚེ་ང་རང་རྩ་ཆེན་པོ་རུ་བརྩི་ཡག་ཙམ་མ་ཡིན་པར་ངའི་མི་ཚེ་འདི་གཞན་ཕན་ལ་ཐོག་ལ་ཡ་ཡག་པོ་ཅིག་བཏང་གི་ཡིན་བསམ་པ་ཅིག་གི་སེམས་ཤུགས་སྐྱེ་ཡག་དེ་གལ་ཆེན་པོ་འདུག་ག། འོ་ཡ། ད་བྱང་ཆུབ་སེམས་དེ་འདྲས་ཀྱི་ད་བྱང་སྡོམ་འཛིན་པ་ལ་སྔོན་ལ་ཨེ་ནི། འོ་ད་འགྲིག་འདུག། ད་བྱང་ཆུབ་སེམས་དཔའི་སྡོམ་པ་འཛིན་པ། འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་དང་པོ་སོང་། གཉིས་པའི་ཡང་གཞན་དོན་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལན་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་གི་ཨེ་ནི་ཚིག་དེ་རྫོགས་མཚམས་ལ་ཡ་བྱང་ཆུབ་སེམས་དཔའི་སྡོམ་པ་རང་གི་རྒྱུད་ལ་སྐྱེས་སོང་བསམ་པའི་ཨེ་ནི་མོས་པ་རྩེ་གཅིག་ཏུ་གནང་ཤོག་ཨ། ང་རའི་ངོས་ནས་ཆ་བཞག་ན་ད་གིན་ཞུས་པ་ནང་བཞིན་རེད། བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཡ་དེ་གལ་ཆེན་པོ་བརྩིས་བྱས་ཉིན་ལྟར་རེ་བསམ་བཏང་བསྡད་ཀྱི་ཡོད། ད་ཁྱེད་རང་ཚོས་འོ་ད་ཚིག་ཤོ་ལོ་ཀ་གསུམ་པོ་དེ་གི་མཚམས་ལ་ཡ་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ངས་ད་རེས་བཟུང་ཡིན། གོ་སྐབས་འདི་འདྲ་ཅིག་ལ་བླ་མ་དེ་འདྲ་ཅིག་གི་དྲུང་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཡིན། ད་དཔེ་གང་ལྟར་དཔེ་ཇི་སྲིད་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་ཅིག་རྒྱུད་ལ་མ་སྐྱེས་བར་དུ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སྟེ་ནམ་ཡང་མི་གཏང་སྙམ་པའི་སེམས་ཤུགས་དང་བཅས་ཏེ། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་འདི་ཡི་རྗེས་ཟློས་ལན་གསུམ་པ་ཡང་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ་ད་དེ་གི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ། ད་རྗེས་གནང་དང་འབྲེལ་བའི་ཐོག་ནས་སྡོམ་པ་བཟུང་ཡ་ད་དེ་གི་གྲུབ་པ་བྱེད། ད། ད་དེ་ནས་ཚེ་དབང་བཞི་སྒྲུབ་པའི་སླད་དུ་ཁྱེད་རང་རྣམས་ལྷར་བསྐྱེད་དགོས་པས་ངོས་ཀྱི་ཆོ་གའི་ཚིག་རིས་ཇི་ལྟར་བརྗོད་པ་ལྟར་ཁྱེད་རྣམས་སྟོང་སྦྱང་བྱས་ནས་སྟོང་པའི་ངང་ལས་རྗེ་བཙུན་སྒྲོལ་མའི་སྐུ་ལ་ཡར་སྒོམ་གྱི་ཡོད་རེད། ཤེས་སོང་ང་། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་སྟོང་པ་ཉིད། སྟོང་པའི་ངང་ལས་པད་ཟླའི་གདན་ལ་སློབ་མ་རྣམས་རྗེ་བཙུན་མ་ཡིད་བཞིན་འཁོར་ལོ། སྐུ་མདོག་སྟོན་ཀའི་ཟླ་བ་ལྟར་དཀར་ཞིང་ནོར་བུ་མཆོག་སྦྱིན། རྗེ་བཙུན་སྒྲོལ་མ། ཡིད་བཞིན་འཁོར་ལོ་སྐུ་མདོག་སྟོན་ཀའི་ཟླ་བ་ལྟར་དཀར་ཞིང་ནོར་བུ་མཆོག་སྦྱིན་དྲི་མ་མེད་པ་དང་དྭངས་ཤིང་འོད་འཕྲོ་བ། ཞལ་གཅིག་ཕྱག་གཉིས་སྤྱན་གསུམ་དང་ལྡན་པ། ལང་ཚོ་16་ལོན་པའི་ན་ཚོད་ཅན། ཕྱག་གཡས་མཆོག་སྦྱིན་གྱི་ཕྱག་རྒྱ་མཛད་ཅིང་། གཡོན་པ་ཨུཏྤ་ལ་དཀར་པོའི་ཡུ་བ་མཐེབ་སྲིན་གྱིས་ཐུགས་ཀར་བཟུང་བ། རི་ཀོཌ་ག་ཞིག་ཏུ། སྐུ། ཀློག་ཤེས་བྱ། ཀློག་ཤེས་བྱ། ང་ཚོ་ཨ་ད་དེ་གློག་གི་དྲ་བ་ལ་བརྟེན་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཨ་ད་གློག་ཤི་བ་ཡིན་ན་ཨེ་ནི་ང་ཚོ་གུང་སེང་བཏང་བ་རེད་ད། ད་རྗེ་བཙུན་སྒྲོལ་མ་ཕྱག་གཡས་མཆོག་སྦྱིན་གྱི་ཕྱག་རྒྱ་མཛད་ཅིང་། གཡོན་ཨུཏྤ་ལ་དཀར་པོའི་ཡུ་བ་མཐེབ་སྲིན་གྱིས་ཐུགས་ཀར་བཟུང་བ། ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་དེ་ཡི་སྤྱི་བོར་ཨོཾ་དཀར་པོ་མགྲིན་པར་ཨཱཿ། ཐུགས་ཀར་ཧཱུྃ་སྔོན་པོས་མཚན་པར་གྱུར། ད་གཉིས་པ་དངོས་གཞི་ཚེ་དབང་བསྐུར་བ་ལ། ཚེ་ཐར་ལ་བརྟེན་ནས་དབང་བསྐུར་བ། ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་། ཚེ་ཡི་རིལ་བུ་ལ་བརྟེན་ནས་དབང་། ཚེ་སྤེལ་བ་དང་བཞི། དང་པོ་ལ་རྒྱལ་བ་འགུགས་པ་ཉམས་པ་གསོ་བ། ཚེ་བསྟིམ་པ་དང་གསུམ། དང་པོ་རྒྱལ་བ་འགུགས་པ་ནི། ཁྱེད་རང་རྣམས་བླ་མ་ལ་མོས་གུས་གདུང་ཤུགས་དྲག་པོ་མཛད་པའི་རྐྱེན་གྱིས་བླ་མ་རྗེ་བཙུན་མ་ཡིད་བཞིན་འཁོར་ལོར་གསལ་བའི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་ཀྱི་རྗེ་བཙུན་མ་ཡིད་བཞིན་འཁོར་ལོའི་ཐུགས་ཀར་ཕོག་པས་ཐུགས་རྒྱུད་བསྐུལ། དེའི་རིགས་བདག་ཚེ་དཔག་མེད་ཀྱི་ཐུགས་ཀའི་ཧྲཱིཿ་ཡིག་དང་ཕྱག་གི་བུམ་པ་ལས་འོད་ཟེར་ལྕགས་ཀྱུ་ལྟ་བུ་ཁམས་གསུམ་ཐམས་ཅད་ཁྱབ་པར་འཕྲོས། ཁྱེད་རང་རྣམས་ལ་གནོད་ཅིང་འཚེ་བར་བྱེད་པའི་འཆི་བདག་གཤིན་རྗེ་བདུད་བཙན་མ་མོ་རྒྱལ་པོ་ལ་སོགས་པ་གདོན་བགེགས་འབྱུང་པོ་མི་མ་ཡིན་རྣམས་ཀྱིས་ཁྱེད་རང་རྣམས་ཀྱི་ཚེ་སྲོག་ཚེ་དང་བསོད་ནམས་ལ་བསོད་ནམས་ལ་སོགས་པ་འཕྲོག་ཅིང་བརྐུས་ཏེ་ཁྱེར་བ་དང་ཡལ་བ་ཐམས་ཅད་རྡོ་ཁབ་ལེན་གྱིས་ལྕགས་ཕྱེ་ལེན་པ་ལྟར་འུབ་ཀྱིས་བསྡུས་ཏེ་འཆི་མེད་ཚེ་ཡིས་གང་བའི་བུམ་པ་དང་ཐོད་པ་དང་ལྷུང་བཟེད་བདུད་རྩིས་གང་བའི་རྣམ་པར་བཀུག་པ་རྣམས་མདུན་གྱི་ནམ་མཁར་བཞུགས་ན། མདུན་གྱི་ནམ་མཁར་མདུན་གྱི་གནས་ན་བཞུགས་པའི་རྗེ་བཙུན་མ་ཡིད་བཞིན་འཁོར་ལོའི་ཐུགས་ཀའི་ཚེ་ཡི་འཁོར་ལོ་དང་སྐུའི་ཆ་རྣམས་ལ་ཐིམ། དེ་དག་ལས་བདུད་རྩིའི་རྒྱུན་དཀར་ལ་དམར་བའི་མདངས་ཆགས་པ་དཔག་ཏུ་མེད་པ་བབས། དཔག་ཏུ་མེད་པ་བབས། ཁྱེད་རང་རྣམས་ཀྱི་སྤྱི་བོ་ཚངས་པའི་བུ་ག་ནས་ཞུགས། ལུས་ཀྱི་ནང་ཐམས་ཅད་ཁྲིགས་སེ་གིས་གང་སྟེ། སྡིག་སྒྲིབ་ནད་གདོན་ཚེ་ཡི་བར་ཆད་ཐམས་ཅད་སྦྱངས། ཚེ་ཡར་ཞིང་ཉམས་པ་སོར་ཆུད། འཆི་བ་མེད་པ་ཚེ་ཡི་དངོས་གྲུབ་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་རོ་པ་ནི་སུ་ན་སུ་ན་ནི་ཕེ་བ་ཡི། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་རོ་པ་ནི་སུ་ན་ནི་ཕེ་བ་ཡི། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་རོ་པ་ནི་སུ་ན་ནི་ཕེ་བ་ཡི། ཨོཾ་ཏཱ་རེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་རོ་པ་ནི་སུ་ན་ནི་ཕེ་བ་ཡི། ཨོཾ་ཏཱ་རེ་རོ་པ་ནི་སུ་ན་ནི་ཕེ་བ་ཡི། ཨོཾ་ཏཱ་རེ་ཏུཏྟཱ་རེ་རོ་པ་ནི་སུ་ན་ནི་ཕེ་བ་གྱུར་ཅིག་སྭཱ་ཧཱ། གཉིས་པ་ཉམས་པ་གསོ་བ་ལ་གསུམ། ཚེ་ཉམས་པ་གསོ་བ། སླར་ཡང་མདུན་གྱི་རྗེ་བཙུན་མའི་རིགས་བདག་ཚེ་དཔག་མེད་ཀྱི་ཕྱག་གི་བུམ་པ་ལས་འོད་ཟེར་འཕྲོས། འོད་ཟེར་ལྕགས་ཀྱུར་གཏུགས་པ་དཔག་ཏུ་མེད་པ་འཕྲོས་པས། འཇིག་རྟེན་ཁམས་ཀྱི་འབྱུང་བ་ས་ཡི་རོ་བཅུད་ཐམས་ཅད་འོད་དང་བདུད་རྩི་སེར་པོ་གསེར་ཞུན་མའི་མདོག་ཅན་གྱི་རྣམ་པ་དང་། ཆུ་ཡི་བཅུད་ཐམས་ཅད་འོད་དང་བདུད་རྩི་དཀར་པོ་འོ་མའི་མདོག་ཅན་གྱི་རྣམ་པ་དང་། མེ་ཡི་བཅུད་ཐམས་ཅད་འོད་དང་བདུད་རྩི་དམར་པོ་དྲོད་ཀྱི་རང་བཞིན་ཅན་གྱི་ཚལ་ལྕོག་གྲ་མའི་མདོག་ཅན་གྱི་རྣམ་པ་དང་། རླུང་གི་བཅུད་ཐམས་ཅད་འོད་དང་བདུད་རྩི་ལྗང་གུ་མར་གད་ཀྱི་མདོག་ཅན་དང་། ནམ་མཁའི་བཅུད་ཐམས་ཅད་འོད་དང་བདུད་རྩི་སྔོན་པོ་མཐིང་ཞུན་མའི་མདོག་ཅན་གྱི་རྣམ་པ་དཔག་ཏུ་མེད་པ་བཀུག་སྟེ། མདུན་གྱི་རྗེ་བཙུན་མའི་སྐུ་དང་ཚེ་ཡི་འཁོར་ལོ་ལ་ཐིམ། དེ་ལས་ཀྱང་འཆི་མེད་བདུད་རྩིའི་རྒྱུན་བབས་པས། ཁྱེད་རང་རྣམས་ཀྱི་སྤྱི་བོ་ནས་ཞུགས། ལུས་ཀྱི་ནང་ཐམས་ཅད་གང་། སྡིག་སྒྲིབ་ནད་གདོན་ཚེ་ཡི་བར་ཆད་ཐམས་ཅད་སྦྱངས། འབྱུང་བ་ལྔ་ཡི་བཅུད་དང་ཚེ་དང་བསོད་ནམས་ཉམས་པ་གསོ། ལུས་བཀྲག་མདངས་གཟི་བརྗིད་ཕུན་སུམ་ཚོགས་པ་དང་ལྡན་ཞིང་འཆི་བ་མེད་པ་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ལོ་པ་ནི་སུ་ཏཱ་རེ་ལོ་པ་ནི་སུ་ཏཱ་རེ་ལོ་པ་ནི་སུ་ཏཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ལོ་པ་ནི་སུ་ཏཱ་རེ་ལོ་པ་ནི་སུ་ཏཱ་རེ་ལོ་པ་ནི་སུ་ཏཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ལོ་པ་ནི་སུ་ཏཱ་རེ་ལོ་པ་ནི། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ལོ་པ་ནི་སུ་ཏཱ་རེ་སུ་ཞེས་བྱ་བ་ཡི་ཚུལ་སོགས་དང་། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ལོ་པ་ནི་སུ་ཏཱ་རེ་སུ་ཞེས་བྱ་བ་ཡི་ཚུལ་སོགས། དེ་ལྟར་ཚེ་ཉམས་པ་གསོས་ནས། ད་སྟོབས་དང་བསོད་ནམས་ཉམས་པ་གསོ་བ་ནི། སྔར་བཞིན་མདུན་གྱི་རྗེ་བཙུན་མའི་ཐུགས། རྗེ་བཙུན་མའི་རིགས་བདག་ཚེ་དཔག་མེད་ཀྱི་ཕྱག་གི་བུམ་པ་ལས་འོད་ཟེར་མཐའ་ཡས་པ་འཕྲོས། ཚངས་པ་དང་བརྒྱ་བྱིན་ལ་སོགས་པ་ལྷ་མཐུ་བོ་ཆེ་རྣམས་ཀྱི་དཔལ་འབྱོར་མཐུ་སྟོབས་ཉི་ཟླ་གཟའ་སྐར་སོགས་ཀྱི་བཀྲག་མདངས་གཟི་བརྗིད། བླ་མ་དགེ་བའི་བཤེས་གཉེན་ཁྱད་པར་ཅན་རྣམས་ཀྱི་བྱིན་རླབས། གྲུབ་ཐོབ་རྣལ་འབྱོར་པ་རྣམས་ཀྱི་ཉམས་རྟོགས། མཁས་པ་པཎྜི་ཏ་རྣམས་ཀྱི་མཁྱེན་རབ། སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སོགས། རྒྱལ་བློན་བཙན་ཕྱུག་ལ་སོགས་པའི་བསོད་ནམས་དང་ཡེ་ཤེས་ཀྱི་མངའ་ཐང་། འཆི་མེད་ཚེ་ཡི་རིག་འཛིན་བརྙེས་པ་རྣམས་ཀྱི་འཆི་མེད་ཚེ་ཡི་ཡེ་ཤེས་དང་། འཆི་བ་འཇོམས་པའི་སྔགས་དང་ཏིང་ངེ་འཛིན་གྱི་ནུས་པ། ནུས་མཐུ་ལ་སོགས་པ། འཇིག་རྟེན་གྱི་ཁམས་ཀྱི་སྡིག་ཚོགས་དཔལ་འབྱོར་ཡོན་ཏན་ཐམས་ཅད། བཀྲ་ཤིས་པའི་རྟགས་བརྒྱད་དང་རྫས་བརྒྱད། རྒྱལ་སྲིད་རིན་པོ་ཆེ་སྣ་བདུན། འོད་དང་བདུད་རྩི་ལ་སོགས་པའི་རྣམ་པ་རང་དབང་མེད་པར་བཀུག་སྟེ། མདུན་གྱི་རྗེ་བཙུན་མའི་ཐུགས་ཀའི་ཚེ་འཁོར་ལ་ཐིམ། དེ་ལས་འཆི་མེད་ཚེ་ཡི་བདུད་རྩིའི་རྒྱུན་བབས་པས། ཁྱེད་རང་སློབ་མ་རྣམས་ཀྱི་སྤྱི་བོ་ནས་ཞུགས། ལུས་ཀྱི་ནང་ཐམས་ཅད་གང་། སྡིག་སྒྲིབ་ནད་གདོན་ཐམས་ཅད་བར་ཆད་ཐམས་ཅད་སྦྱངས། སྟོབས་དང་བསོད་ནམས་ཉམས་པ་རྣམས་ཀྱང་གསོར་བཅུག། དེ་རྣམས་ཀྱི་ཡོན་ཏན་རྣམས། ཡོན་ཏན་ཐམས་ཅད་ཐོབ། འཆི་མེད་ཚེ་ཡི་དངོས་གྲུབ་སྒྲུབ་པ་ལ་མངའ་བརྙེས་པར་གྱུར་སོང་སྙམ་པའི་མོས་པ་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ལོ་པ་ནི་སུ་ཏཱ་རེ་ལོ་པ་ནི་སུ་ཏཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ལོ་པ་ནི་སུ་ཏཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ལོ་པ་ནི་སུ་ཏཱ་རེ་འཕེལ་བར་གྱུར་ཅིག་སོགས། ལོ་པ་ནི་སུ་ཏཱ་རེ་འཕེལ་བར་གྱུར་ཅིག་སོགས། དེ་ལྟར་སྟོབས་དང་བསོད་ནམས་ཉམས་པ་གསོས་ནས། ད་དམ་ཚིག་དང་སྡོམ་པ་ཉམས་པ་གསོ་ཞིང་སྐུ་གསུང་ཐུགས་ཀྱི་རྗེས་གནང་གི་སྒོ་ནས་ཚེ་བསྲིང་བར་བྱ་བ་ནི། སློབ་མ་རྣམས་བླ་མ་ལྷ་ལ་མོས་གུས་ཤུགས་དྲག་པོ་མཛད་པའི་རྐྱེན་གྱིས། བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་ཀྱི་རྗེ་བཙུན་མའི་ཐུགས་ཀར་ཕོག་པས་ཐུགས་རྒྱུད་བསྐུལ། དེའི་ཐུགས་ཀའི་ཏཱཾ་ཡིག་ལས། འོད་ཟེར་འཕྲོས་པས་ཕྱོགས་བཅུའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་དང་། ཁྱད་པར་དུ་བདེ་བ་ཅན་ལ་སོགས་པ་དག་པའི་ཞིང་ཁམས་ལ་བཞུགས་པའི་རྒྱལ་ཡུམ་སྒྲོལ་མ་ཡིད་བཞིན་འཁོར་ལོ། རྒྱལ་བ་ཚེ་དཔག་མེད་སོགས་ཚེ་གཅིག་བརྒྱུད་པའི་བླ་མ་རྣམས་དང་བཅས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་རྣམས་སངས་རྒྱས་བྱང་སེམས་ཀྱི་སྐུ་གཟུགས་དང་སྔགས་དང་ཡིག་འབྲུ་ཕྱག་མཚན་ལ་སོགས་པ་དང་། འཆི་མེད་ཚེ་ཡི་བདུད་རྩི་འོད་ཟེར་དང་བཅས་པ་དཀར་དམར་མཐིང་གསུམ་གྱི་རྣམ་པ་ཅན་དང་། མདུན་གྱི་རྗེ་བཙུན་མའི་གནས་གསུམ་དུ་ཐིམ། ཐིམ་པ་ལས་ཀྱང་བདུད་རྩིའི་རྒྱུན་དཀར་དམར་མཐིང་གསུམ་གྱི་རྒྱུན་བབས། ཁྱེད་རང་སློབ་མ་རྣམས་ཀྱི་སྤྱི་བོ་མགྲིན་པ་སྙིང་ག་གསུམ་ལ་ཐིམ་པས། ལུས་ཀྱི་ནང་ཐམས་ཅད་གང་། ཚེ་འཁོར་བ་ཐོག་མེད་པ་ནས་གཞན་གྱི་སྲོག་བཅད་པ་སོགས་ལུས་ངག་ཡིད་གསུམ་ལ་བརྟེན་པའི་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་བྱང་ཞིང་དག། སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ། སྐུ་གསུམ་རྡོ་རྗེ་གསུམ་གྱི་བདག་ཉིད་དུ་གྱུར་པའི་སྒོ་ནས་འཆི་མེད་ཚེ་ཡི་དངོས་གྲུབ་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ལོ་པ་ནི་སུ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ལོ། ཨོཾ་ཏཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ལོ། ཨོཾ་ཏཱ་རེ་ཏུཏྟཱ་རེ་ལོ། སློབ་མ་རྣམས་ཀྱི་བསོད་ནམས་ཤིང་འཕེལ་བར་གྱུར་ཅིག་སྭཱ་ཧཱ། ད་ཚེ་བསྟིམ་པ་ནི། བླ་མ་རྗེ་བཙུན་མར་གསལ་བའི་ཐུགས་ཀའི་འོད་ཟེར་གྱིས། མདུན་བསྐྱེད་ཀྱི་རྗེ་བཙུན་མ་ཡིད་བཞིན་འཁོར་ལོ། རྒྱལ་བ་སྲས་བཅས་ཀྱིས་བསྐོར་བ་ཁྱེད་རང་རྣམས་ཀྱི་སྤྱི་བོར་སྤྱན་དྲངས་ཏེ་བཞུགས་པ། ངེད་ཀྱིས་གསོལ་བ་བཏབ་པས་ཚེ་རྒྱུད་ཀྱི་ཚེ་རྩ་བརྒྱུད་ཀྱི་བླ་མ་རྣམས་ལ་རྗེ་བཙུན་མའི་སྐུ་ཡི་ཆ་ལས་འཆི་མེད་བདུད་རྩིའི་རྒྱུན་དཔག་ཏུ་མེད་པ་བབས། ཁྱེད་རང་སློབ་མ་རྣམས་ཀྱི་སྤྱི་བོའི་ཚངས་པའི་བུ་ག་ནས་ཞུགས། ལུས་ཀྱི་ནང་ཐམས་ཅད་གང་བས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ནད་གདོན་ཐམས་ཅད་དང་ཁྱད་པར་དུ་ཚེ་ཐུང་འགྱུར་གྱི་སྡིག་སྒྲིབ་དང་། ཚེའི་བར་ཆད་ཐམས་ཅད་དུག་ཁུ་དང་སོལ་ཁུ་ལ་སོགས་པའི་རྣམ་པ་དཔག་ཏུ་མེད། དབང་པོའི་སྒོ་དང་བ་སྤུའི་བུ་ག་ཐམས་ཅད་ནས་ནང་འདུར་གྱིས་ཐོན་ནས་ཀྱང་བྱང་ཞིང་དག་ལུས་ཤེལ་སྒོང་གཡའ་དག་པ་ལྟར། ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས། མཐར་ངེད་ཀྱིས་ཛཿཧཱུྃ་ཧཱུྃ་ཞེས་བརྗོད་པའི་ཚེ། སྟེང་གི་རྩ་བརྒྱུད་ཀྱི་བླ་མ་རྣམས་དང་མཐའ་སྐོར་གྱི་ཞི་ཁྲོ་རབ་འབྱམས་ཀྱི་ཐམས་ཅད་རྗེ་བཙུན་མ་ལ་ཐིམ། རྗེ་བཙུན་མ་དེ་ཉིད་ཀྱི་སྐུ་ལས་རང་འདྲ་གཉིས་པ་རེ་ཆད་དེ། འཆི་མེད་བདུད་རྩིའི་རང་བཞིན་དུ་ཞུ་བ། ཁྱོད་རང་རྣམས་ཀྱི་སྤྱི་བོ་ནས་ཐིམ་པས། ཁྱེད་རང་རྣམས་ཀྱི་ལུས་ཀྱི་ནང་ལུས་ངག་ཡིད་གསུམ་ལ་རྗེ་བཙུན་མ་ཡིད་བཞིན་འཁོར་ལོའི་སྐུ་གསུང་ཐུགས་དབྱེར་མེད་དུ་གྱུར་ཏེ། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་བྱུང་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་ཏཱ་རེ་ཏུཏྟཱ་རེ་ཧཱུྃ་གྱུར་ཅིག་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་གྱུར་ཅིག་སྭཱ་ཧཱ། ཕྱོགས་བཅུ་དུས་གསུམ་གྱི་རྗེ་བཙུན་རྩ་བ་དང་བརྒྱུད་པར་བཅས་པའི་སྐུ་དང་རང་བཞིན། བྱིན་གྱིས་རློབས་ཤིག་རྒྱལ་བ་ཚེ་དཔག་ཏུ་མེད་པས་བྱིན་གྱིས་རློབས་ཤིག་རྒྱལ་བ་ཡིད་བཞིན་འཁོར་ལོས་བྱིན་གྱིས་རློབས་ཤིག་མཉམ་མེད་དྲེགས་པ་ཆེན་པོས་བྱིན་གྱིས་རློབས་ཤིག་སྒམ་པོ་པ་ཟླ་འོད་གཞོན་ནུས་བྱིན་གྱིས་རློབས་ཤིག་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོས་བྱིན་གྱིས་རློབས་ཤིག་གྲུབ་ཆེན་ལས་ཀྱི་རྡོ་རྗེས་བྱིན་གྱིས་རློབས་ཤིག་རྗེ་བཙུན་འཇམ་དཔལ་སྙིང་པོས་བྱིན་གྱིས་རློབས་ཤིག་ཕྱག་ན་པདྨོ་དགེ་འདུན་གྲུབ་པས་བྱིན་གྱིས་རློབས་ཤིག་མཁས་གྲུབ་ནོར་བཟང་རྒྱ་མཚོས་བྱིན་གྱིས་རློབས་ཤིག་རྒྱལ་དབང་དགེ་འདུན་རྒྱ་མཚོས་བྱིན་གྱིས་རློབས་ཤིག་པཎ་ཆེན་བསོད་ནམས་གྲགས་པས་བྱིན་གྱིས་རློབས་ཤིག་དབྱེ་བ་ཤེས་རབ་རྒྱལ་པོས་བྱིན་གྱིས་རློབས་ཤིག་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་བྱིན་གྱིས་རློབས་ཤིག་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་བྱིན་གྱིས་རློབས་ཤིག་རྒྱལ་དབང་ལྔ་པ་བློ་བཟང་རྒྱ་མཚོས་བྱིན་གྱིས་རློབས་ཤིག་པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་བྱིན་གྱིས་རློབས་ཤིག་རྒྱལ་དབང་སྐལ་བཟང་རྒྱ་མཚོས་བྱིན་གྱིས་རློབས་ཤིག་རྒྱལ་མཁན་ཆེན་སྐལ་བཟང་རབ་རྒྱས་ཀྱིས་བྱིན་གྱིས་རློབས་ཤིག་སྤྲུལ་སྐུ་བློ་བཟང་འཕྲིན་ལས་རྒྱ་མཚོས་བྱིན་གྱིས་རློབས་ཤིག་མང་ཐོས་སྐལ་བཟང་ཡོན་ཏན་གྱིས་བྱིན་གྱིས་རློབས། མཁན་ཆེན་གྲགས་པ་མཁས་གྲུབ་ཀྱིས་བྱིན་གྱིས་རློབས་ཤིག་བཤེས་གཉེན་གྲགས་པ་ཀླུ་སྒྲུབ་ཀྱིས་བྱིན་གྱིས་རློབས་ཤིག་རྡོ་རྗེ་འཆང་བློ་བཟང་ཚུལ་ཁྲིམས་བྱམས་པ་རྒྱ་མཚོ་དཔལ་བཟང་པོས་བྱིན་གྱིས་རློབས་ཤིག་མཆོག་སྤྲུལ་ངག་དབང་འབྱོར་ལྡན་གྱིས་བྱིན་གྱིས་རློབས་ཤིག་བྱམས་པ་བསྟན་འཛིན་འཕྲིན་ལས་རྒྱ་མཚོ་དཔལ་བཟང་པོས་བྱིན་གྱིས་རློབས་ཤིག་དྲིན་ཅན་རྩ་བའི་བླ་མ་རྗེ་བཙུན་ངག་དབང་བསོད་ནམས་ཐུབ་པའི་བསྟན་པ་རྒྱལ་མཚན་དཔལ་བཟང་པོས་བྱིན་གྱིས་རློབས་ཤིག་འོ་ཡེ། ཅེས་རྩ་བརྒྱུད་ཀྱི་བླ་མ་འདི་ཉིད་དེ་ལ་གསོལ་བ་བཏབ་པས། བཅོམ་ལྡན་འདས་མ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ལྷ་ཚོགས་ཁྱེད་རྣམས་ལ་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་ཟད་པའི་ཕྲིན་ལས་སྐྱོབ་པའི་ནུས་པ་བསམ་གྱིས་མི་ཁྱབ་པ་མངའ་བ་ལགས་པས། རྡོ་རྗེ་སློབ་མ་འདི་རྣམས་ཀྱི་ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་བར་ཆད་དང་ཆག་སྒོ་ཉམ་ང་ཡོད་པ་སྟེང་འོག་བར་གསུམ་གྱི་གདོན་བགེགས་འབྱུང་པོའི་གནོད་པ་དུས་མ་ཡིན་པར་འཆི་རྐྱེན་འཇིགས་པ་སོགས་ཉེ་བར་ཞི་བྱ་དེ་དག་ཐམས་ཅད་ལས་སྲུང་ཞིང་སྐྱོབ་པ་དང་འབར་བར་མཛད་དུ་གསོལ། ཚེ་དང་བསོད་ནམས་ལ་དབང་འབྱོར། ལོངས་སྤྱོད་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས་པ་དང་། མདོར་ན་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་ད་ལྟ་ཉིད་དུ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཧཱུྃ་མ་ཎི་སུ་སུ་སུ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ཧཱུྃ་མ་ཎི་སུ་སུ་སུ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ཧཱུྃ་མ་ཎི་སུ་སུ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར་ཅིག་སྭཱ་ཧཱ། ཛཿཧཱུྃ་ཧཱུྃ་ཛཿཧཱུྃ་ཧཱུྃ་ཛཿཧཱུྃ། ཨོཾ་སུ་བྷ་དྲ་བཛྲ་ཡེ་སྭཱ་ཧཱ། དེ་ཡི་ཚེ་ཐབས་ལ་བརྟེན་ནས་དབང་བསྐུར་བ་གསུམ། གཉིས་པ་བདུད་རྩི་ལ་བརྟེན་ནས་དབང་བསྐུར་བ། ཆུ་ཡི་བདུད་རྩི་སྣ་ལྔ་སྦྱང་རྟོགས་སྦར་གསུམ་བྱས་པའི་དམ་རྫས་ཁྱད་པར་ཅན་དེ་ཉིད་ཁྱེད་རང་རྣམས་ཀྱི་ཞལ་དུ་གསོལ་བ། ཞལ་དུ་གསོལ་བས། ལུས་ཀྱི་ ལུས་ཀྱི་ནང་ཐམས་ཅད་བྱང་ཆུབ་ཀྱི་སེམས་ཀྱི་བདུད་རྩིས་གང་། རྩ་རླུང་ཐིག་ལེའི་ནུས་པ་ཉམས་པ་ཐམས་ཅད་སོར་ཆུད། ལུས་སེམས་བདེ་བས་ཁྱབ། ཚེ་ཡི་བར་ཆད་ཐམས་ཅད་ལས་གྲོལ་ཏེ། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་པར་གྱུར། འགྱུར་མེད་ཡེ་ཤེས་ལྔ་ཡི་རང་བཞིན་གྱི། དམ་རྫས་འཆི་མེད་ཚེ་ཡི་བདུད་རྩི་འདི། སྐལ་ལྡན་སྐྱེས་བུ་ཁྱོད་ལ་དབང་བསྐུར་བས། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་གྱུར་ཅིག། ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་ཡ་དེ་གྲུབ། ད་དེ་ནས་ཚེ་ཡི་རིལ་བུ་ལ་བརྟེན་ནས་དབང་བསྐུར་བ་ནི། སྨན་སྣ་404་རང་བཞིན་འཁོར་འདས་ཀྱི་བཅུད་ཐམས་ཅད་བསྡུས་པའི་འཆི་མེད་ཚེ་ཡི་བཅུད་ལེན་གྱི་རིལ་བུ་འདི་ཉིད་ཁྱེད་རང་རྣམས་ཀྱི་ཞལ་དུ་གསོལ་བ་ལ་བརྟེན་ནས་ནད་རིགས་404་ཐམས་ཅད་སྦྱོང་ཞིང་། ལུས་ཀྱི་ཟུངས་སྲོག་གི་རྟེན་རྒྱས། དུས་མ་ཡིན་པའི་འཆི་རྐྱེན་ལས་གྲོལ་ཏེ་འཆི་མེད་ཚེ་ཡི་དངོས་གྲུབ་ཐོབ་པར་འགྱུར། བཀྲ་ཤིས་ཚེ་དང་དཔལ་གྱི་སྙིང་པོ་བསྡུས་པའི་བཅུད་འདི་ནི། དེ་རིང་བུ་ཡིས་བཟའ་བར་བགྱི། འདི་ཟོས་རྒྱལ་ཡུམ་ཚེ་སྦྱིན་མ། ཞལ་ཟས་བསྟེན་པས་ནད་ཀུན་ལས། གྲོལ་འགྱུར་ཐེ་ཚོམ་བྱ་མི་དགོས། ཨོཾ་ཏཱ་རེ་ཏུཏྟཱ་རེ་ཨོཾ་ཨཱཿ་ཧཱུྃ། ཨོཾ་ཏཱ་རེ་ཏུཏྟཱ་རེ་ཨོཾ་ཨཱཿ་ཧཱུྃ། གཞན་དག་ཚོ་ཚེ་རིལ་བཀྲམ་ཡག་ཡོད་པས། ག་ཅིག་བཀྲམ་དང་། ཨོཾ་ཏཱ་རེ་ཏུཏྟཱ་རེ་ཨོཾ་ཨཱཿ་ཧཱུྃ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་ཡེ་ཤེས་འཕེལ་བར་གྱུར། ཨོཾ་ཏཱ་རེ་ཏུཏྟཱ་རེ་སློབ་མ་རྣམས། ཨོཾ་ཏཱ་རེ་ཏུཏྟཱ་རེ་སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་འཕེལ་བར་གྱུར། ཨོཾ་ཏཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་སློབ་མ་རྣམས་ཀྱི་ཚེ་དང་བསོད་ནམས་འཕེལ་བར་གྱུར། བཞི་པ། ཚེ་སྤེལ་བའི་ཕྱིར་བདེན་ཚིག་གིས་ཤིས་པ་བརྗོད་པ་ནི། ཁྱེད་རང་སློབ་མ་རྣམས་ཀྱི་སྟེང་གི་ནམ་མཁར་རྒྱལ་ཡུམ་ཡིད་བཞིན་འཁོར་ལོ། ཆོས་བརྒྱུད་འདིའི་བླ་མ་རྣམས་དང་གཞན་ཡང་། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། ལྷ་དང་མི་ཡི་རིག་འཛིན་བརྙེས་པ་རྣམས་ཀྱིས་བསྐོར་ནས་བཞུགས་པ། ཁྱེད་རང་རྣམས་ཀྱི་ཚེ་སྤེལ་བའི་ཕྱིར། སློབ་དཔོན་དང་ལྷན་ཅིག་མེ་ཏོག་གི་ཆར་འབེབས་རོལ་མོའི་སྒྲ་སྒྲོགས། སྙན་པའི་གླུ་དབྱངས་ཀྱིས་ཤིས་བརྗོད་མཛད་པའི་མོས་པ་མཛོད། སྦྱིན་པའི་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་སྦྱིན་པའི་སྟོབས་ཀྱིས། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། སྦྱིན་པའི་སྟོབས་ཀྱིས་དགྲ་ནི། སྦྱིན་པ་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། ཚུལ་ཁྲིམས་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་ཚུལ་ཁྲིམས། སྙིང་རྗེ་ཅན་གྱི་འགྲོ་བ་ན། ཚུལ་ཁྲིམས་སྟོབས་ཀྱིས་དགྲ་ནི། ཚུལ་ཁྲིམས་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། བཟོད་པའི་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་བཟོད་པའི། སྙིང་རྗེ་ཅན་གྱི་འགྲོ་བ་ན། བཟོད་པའི་སྟོབས་ཀྱིས། བཟོད་པ་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། བརྩོན་འགྲུས་སྟོབས་ཀྱིས་སངས་རྒྱས། མི་ཡི་སེང་གེ་བརྩོན་འགྲུས་སྟོབས་ཀྱིས། སྙིང་རྗེ་ཅན། བརྩོན་འགྲུས་སྟོབས་ཀྱིས་དགྲ་ནི་རབ་དབང་ཉིད། བརྩོན་འགྲུས་མཐར་ཕྱིན་ཚེ་ཡང་། ཐམས་ཅད་སྟོབས་ཀྱིས་སངས་རྒྱས་ཡང་དག་པ། མི་ཡི་སེང་གེ་བཟོད་པའི། ད་དེ་ལྟར་ ཁྱེད་རང་རྣམས་ཀྱིས་ཚེ་དབང་ཟབ་མོ་ལེགས་པར་ཐོབ་པ་ཡིན་པས། དགའ་སྤྲོ་རྒྱ་ཆེན་པོ་མཛད་པ་དང་། ད་ནས་བཟུང་སྟེ་རྒྱལ་ཡུམ་ཡིད་བཞིན་འཁོར་ལོ་ཡི་དམ་དུ་བཟུང་ཞིང་། སྤྱི་དང་བྱེ་བྲག་གི་དམ་ཚིག་དང་སྡོམ་པ་རྣམས་ཚུལ་བཞིན་དུ་བསྲུང་བར་བྱའོ་སྙམ་པའི་སྒོ་ནས་འདི་ཡི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། ཨོ་ད་དེ་བྱིན་རླབས་ཉེ་བརྒྱུད་ཐུན་མོང་མ་ཡིན་པའི་ལུགས་ཀྱི་རྗེ་བཙུན་འཕགས་མ་སྒྲོལ་དཀར་ཡིད་བཞིན་འཁོར་ལོ་ལ་བརྟེན་པའི་ཚེ་དབང་ཟབ་མོ། བླ་མ་དམ་པའི་ཕྱག་བཞེས་བཞིན་ལེགས་པར་ཕུལ་གྲུབ་པ་ཡིན་པས། གཏང་རག་གི་ཡོན་དུ་མཎྜལ་བཞིན་འབུལ་བར་ཞུ། ས་ཆེན་པོའི་མཆོག་སྦྱིན་མེ་ཏོག་སྒྲོལ་མ་འབུལ་བར་བགྱི། འགྲོ་ཀུན་རྣམ་དག་ཞིང་འཇུག་པར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་སེམས་དཔའི་མགོན་པོ་འཇམ་དཔལ་དགྲ་དང་བཅས་པའི་རྒྱུ། མྱུར་དུ་བྱོན་པའི་རྡོ་རྗེ་གདུང་པོ། མགོན་པོ་བདུན་གྱི་མཉེས་པའི་ལོངས་སྤྱོད་ཀྱིས། རང་གཞན་གཉིས་པོ་དགྱེས་པའི་མཉེས་བྱེད། མི་འཁྲུགས་པའི་སྐུ་གསུང་མྱུར་བ་ཉིད་དུ། དེ་དང་དེ་འདྲའི་སྐྱབས་གཅིག་རང་རིག་ལ། སྤྱོད་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཔའ་བོ་བརྒྱ་ཕྲག་གྲུབ་པའི་རྒྱལ་པོ། འདུ་འཛིན་ཀུན་ལྡན་རྡོ་རྗེ་སྐྱོང་བ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི་བསྟན་པ་ལ། གུས་པའི་རྣལ་འབྱོར་རྫོགས་ཆེན་གསུམ་པའི། མཚམས་སྦྱོར་ངང་པའི་འགྲོ་བ་མ་ལུས་པ། མཆོག་གསུམ་བདེན་པའི་རྩལ་རྣམས་སྤྱོད་གྱུར་ཅིག། ད་ང་རང་ཚོ་གྲྭ་ཆས་དེ་རིགས་གོན་པའི་གཞུག་གུ་དཔེ་ཆ་ཡག་པོ་ལྟ་བ་དང་། ཤེས་སོང་། ལུས་ལ་གྲྭ་ཆས་གོན། ཨ་ནི། དཔེ་ཆ་དོ་སྣང་ཁྱོན་ནས་མ་བྱས་ན་ཨེ་ནོར་འཁྲུལ་རེད། ད་ང་ཚོ་ལུས་ལ་གྲྭ་ཆས་གོན་པ་དང་ཆབས་ཅིག་དཔེ་ཆ་ཡག་པོ་ཞིག་བལྟས། སྡེ་སྣོད་གསུམ་གྱི་གཞུང་ལ་ཐོས་བསམ་ཡག་པོ་ཞིག་བྱས། སྡེ་སྣོད་གསུམ་གྱི་བརྗོད་བྱ་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཞིག་བྱས། དཔེ་གལ་ཆེན་པོ་རེད་འདུག་བ། གཞན་དག་ངའི་རྒྱ་མི་མཉམ་དུ་བསྡད་བྱས་དམག་ཆས་ཆ་ཚང་སྤྲད་བྱས་བསྡད་བཞག་ན་འགྲིག་ཡག་རེད་བ། ད་ང་ཚོ་རྒྱ་མི་འཕྲལ་སེལ་རེད་མ་གཏོགས་གང་ལྟར་ཕུགས་རྒྱང་རིང་པོའི་ཆ་ནས་བཅོམ་ལྡན་འདས་ཀྱི་ད་ཞབས་འདེགས་རེད་སྒྲུབ་དགོས་རེད། དེ་ཚོ་ཧུར་ཐག་བྱེད་དགོས་ད། ལུས་ལ་གྲྭ་ཆས་གོན། ཨ་ནི་སེམས་ལ་ཡ། བཅོམ་ལྡན་འདས་ཀྱི་བསླབ་བྱ་གསུངས་བཞག་པ་དེ་ཡག་པོ་ཅིག་སྦྱོང་བརྡར་བྱས་ནས་གཞི་གི་ཆོས་དང་འབྲེལ་བར་བྱས་ནས་ཡག་པོ་བྱེད་ཐུབ་ན་དེ་དཔེ་གལ་ཆེན་པོ་རེད། རེད་ཟེར་རེད།